ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ང་བདེ་ཆེན་ཡིན། ད་རིང་བདེ་ཆེན་དང་བདེ་ཆེན་ཁ་བརྡ་ལ་ང་རང་གཅིག་པུ་ཡིན། ད་ལྟ་ང་རང་ཕ་མ་ཐུག་ག་སླེབས་བསྡད་ཡོད། འདི་ངེད་ཀྱི་བརྙན་ཐུང་དེ་ནང་ལོགས་ལ་བདེ་ཆེན་བཟང་པོ་ཁོ་རང་གཅིག་པུ་བརྙན་ཐུང་བཟོས་སོང་། ད་རིང་ང་རང་དེ་གོ་སྐབས་བརྒྱུད་ནས་བརྗོད་གཞི་གཅིག་སྐོར་ལ་སྐད་ཆ་བཤད་ན་དྲན་སོང་། བརྗོད་གཞི་འདི་འདི་ཡིན། ད་ལྟ་ཨ་རི་གི་debt ceiling སྐོར་ལ་ཡིན། ད་ལྟ་མང་ཆེ་ཧ་གོ་གི་ཡོད་ཀྱི་རེད། གསར་འགྱུར་བརྒྱུད་ལམ་ཁག་དང་ཅིག་ཛ་དྲག་ཚ་བོ་གི་སྐད་ཆ་བགྲོ་གླེང་འགྲོ་བསྡད་འདུག་གསར་འགྱུར་དང་ཨ་ནི་སྤྱིར་བཏང་གི་ཚགས་པར་དང་དེ་འདྲ་ནང་། ད་རིང་ངེད་ཀྱི་debt ceiling ལབ་ཡ་དེ་དྲི་བ་དང་པོ་དེ་debt ceiling ག་རེ་རེད། debt ceiling དེ་ག་རེ་བྱས་ནས་གལ་ཆེན་པོ་རེད། འདི་ངའི་སྐོར་ལ་འགྲེལ་བཤད་ང་རང་གི་བསམ་ཚུལ་དེ་བཤད་སྙིང་འདོད་བྱུང་། སྤྱིར་བཏང་གི་debt ceiling ལབ་ན་བོད་སྐད་ནང་ལོགས་ལ་ཁ་ཐུག་བསྒྱུར་ན་ཨ་ནི་བུ་ལོན་གྱི་ཚད་འདྲ་བོ་རེད་ཤག་སྤྱིར་བཏང་གི་ཨ་རི་གཞུང་གིས་ད་འགྲོ་སོང་མང་པོ་བཏང་གི་ཡོད་རེད། ཨ་ནི་ཡོང་འབབ་ཡང་མང་པོ་ཡོང་གི་ཡོད་རེད། ཨ་ནི་ད་ལྟ་གནས་སྟངས་ག་པར་སླེབས་བསྡད་ཡོད་ལབ་ན། འགྲོ་སོང་མང་བ་ཕྱིན། ཨ་ནི་ཡོང་འབབ་དེ་ཉུང་བ་ཕྱིན། ཨ་ནི་བུ་ལོན་ལྷག་གི་ཡོད་རེད་བ། ལོ་རེ་ལོ་རེ། ད་ད་ལྟ་ངེད་ཀྱིས་དཔེ་ཅིག་ཞུས་ན། ད་ལྟ་གནས་སྟངས་ག་རེ་ལྷག་ཡོད་ལབ་ན། ད་འདི་ཨ་སྒོར་100ཅིག་རེད་བ། ད་ཨ་སྒོར་100དེ་ཡོང་དུས་ཨ་ནི་ད་དཔེ་བཞག་ན་ད་ད་ལྟ་ཕྱི་ཟླ་ད་ལྔ་པ་ཚར་རེད། དྲུག་པ་སླེབས་ཀྱི་ཡོད་རེད་བ། ད་ལྟ་ཨ་རིའི་གཞུང་གི་ད་ལྟ་Treasury Department ལབ་ད་བང་མཛོད་ལས་ཁུངས་ལབ་ཀྱི་རེད་བ། ཁོ་རང་ཚོས་ག་རེ་ལབ་ཀྱི་ཡོད་ལབ་ན། ད་ལྟ་བར་དུ་འགྲོ་སོང་ཨ་སྒོར་80འགྲོ་སོང་། ཡིན་ནའི་ང་ཚོ་ཌོ་ལར་100ལས་མ་ཞིག་མེད། ད་ད་ལྟ་ཟླ་བ་གཅིག་གཉིས་ནང་ལོགས་ལ་ཨ་ནི་ཌོ་ལར་100དེ་ཟིན་ན། 80དེ་འགྲོ་སོང་བཏང་། ད་དུང་སྒོར་མོ་20བཏང་། ཨ་ནི་ཚད་དེ་ཌོ་ལར་100ཚད་དེ་ཟིན་ན། ཨ་ནི་ཨ་རིའི་གཞུང་ལ་དངུལ་རྫོགས་སོང་ལབ་ནི་རེད། དངུལ་བཏང་ཐུབ་ཀྱི་མི་འདུག་ལབ་ནི་ད། འོ་དེ་གི་ད་ག་ལབ་དགོས་རེད། ceiling ལབ་དགོས་རེད། debt ceiling ལབ་ན་འདི་ལབ་དགོས་རེད་ད། ཅིག་འགྲོ་སོང་བཏང་ཡ་གི་ཚད་དེ་ཟིན་གྱི་འདུག་ཚད་དེ་ཟིན་དུས་ཨ་ནི་ད་ལྟ་གྲོས་ཚོགས་ཀྱི་ད་འགན་གཙོ་བོ་འཁྱེར་བྱས་གྲོས་ཚོགས་ཀྱིས་དེ་ཚད་དེ་ཡར་མ་སྤར་ན། འོ་ཚད་དེ་མེད་པ་ད་གནས་སྐབས་རིང་མེད་པ་མ་བཟོས་ན། ཨ་ནི་ད་ལྟ་ཨ་རིའི་གཞུང་གིས་འགྲོ་སོང་མང་པོ་བཏང་དགོས་ར། སྤྱིར་བཏང་གི་ད་ལྟ་Social Security ཨ་ནི་ཨ་རི་གི་ལས་བྱེད་མང་པོ་ཡོད་ར། གཞུང་གི་ཡན་ལག་དེ་ཚོ་ཨ་ནི་འགྲོ་སོང་བཏང་མ་ཐུབ་ཙང་། སྔོན་མ་ཕལ་ཆེར་རྣམ་པ་ཚོ་ཁ་ཤས་དྲན་གྱི་ཡོད་ཀྱི་རེད། Government shutdown གཞུང་ཉི་མ་གཅིག་གཉིས་སྒོ་རྒྱག་དགོས་བྱུང་གི་རེད། ད་གལ་ཆེ་དེ་ཚོ་ད་བསྡད་ཀྱི་རེད་བ། ཡིན་ནའི་གལ་ཆུང་བ་དེ་ཚོ་ཨ་ནི་ནང་ལ་བཏང་ཡ་འདུག་ད་ལས་ཀ་མ་ཡོང་ལབ་ཡ་དེ་འདྲའི་གནས་སྟངས་ཛ་དྲག་སླེབས་སྲིད་ཀྱི་རེད། བྱས་ཙང་འདི་མ་ཡོང་བའི་ཆེད་དུ་ད་ལྟ་དེ་debt ceiling ལབ་ཡ་དེ་ཡར་སྤར་དགོས་འདུག་དེ་གཅིག་ཐབས་ཤེས་བྱེད་དགོས་འདུག་ལ། འདི་བརྗོད་གཞི་གཙོ་བོ་འདི་རེད། ད་ལྟ་ངེད་ཀྱི་debt ceiling དང་འབྲེལ་བའི་ཐོག་ནས་ད་ལྟ་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་ད་རྒྱབ་ལྗོངས་ཀྱི་གནས་སྟངས་གལ་ཆེན་པོ་གཅིག་ག་རེ་ལབ་ན། debt ceiling དང་ད་ལྟ་གཞུང་གི་ཡན་ལག་ག་རེ་ག་རེ་འཕྲད་བསྡད་ཡོད་ལབ་ཡ་ཅིག་ཡོད་རེད་བ། ད་ལྟ་གཙོ་བོ་ད་གྲོས་ཚོགས་ཀྱིས་ཐག་ཆོད་ནས་ད་ལྟ་debt ceiling དེ་ད་འགྲོ་སོང་བཏང་ཡ་གི་ཚད་དེ་མཐོ་རུ་བཏང་ཡ་དེ་ཁོ་རང་གིས་ཐག་གཅོད་དགོས། གྲོས་ཆོད་བཞག་ནས། ཨ་ནི་འདི་མཉམ་དུ་ད་ལྟ་Treasury Department ད་ཨ་རི་གི་བང་མཛོད་ལས་ཁུངས་ལབ་ནས་འགྲིག་གི་འདུག་ད་བསྒྱུར་ན། ཁོང་ཚོ་གི་འགན་གཙོ་བོ་གཉིས་ཡོད། གཅིག་དེ་ག་རེ་ལབ་ན་ད་ལྟ་IRS ཡོད་རེད་བ། དེ་tax ད་ལྟ་ཁྲལ་དེ་ཚོ་བསྡུ་ཡས། ད་ང་ཚོ་མང་ཆེ་ཕྱི་ཟླ་བཞི་པའི་ཏ་རིག་15ལ་ཨ་རིར་བསྡད་མཁན་དེ་ཚོ་མང་ཆེ་ཁྲལ་སྤྲད་ཚར་ཡིན་གྱི་རེད། Income tax ཁོང་ཚོ་གི་དངུལ་བསྡུ་ཡས་དེ་IRS དེ་ལས་ཁུངས་དེ་Treasury འོག་ལ་ཡོད། Treasury གི་ག་རེ་ལབ་དགོས་རེད། ལས་འགན་གཙོ་བོ་གཉིས་པ་དེ་ག་རེ་ལབ་ན་དངུལ་ད་ལྟ་coin ལབ་དགོས་རེད། དེ་ད་སིལ་མ་དེ་ཚོ་ཡོད་ར། པེ་ཤ་25སྒོར་མོ་1ད་ཡིན་པ་བྱས། ད་ལྟ་ཨ་སྒོར་100 ཨ་སྒོར་50ཤོག་གུ་གི་དངུལ་དེ་ཚང་མ་ཁོ་རང་ཚོ་གིས་པར་སྐྲུན་བྱེད་དགོས། ད་འདི་Treasury Department ཡིན་པ། ད་ཁོ་ཚོ་གིས་ད་ལྟ་ཨ་རིའི་གཞུང་གི་ད་བང་མཛོད་ལབ་ནས་དངུལ་ཁང་ལབ་ནས་འགྲིག་གི་འདུག་ད་ལྟ་སོང་དང་ཨ་ནི་ཚུར་ཡོང་འབབ་དེ་ད་འགན་འཁྱེར་མཁན་ཁོ་ཚོ་རེད། བྱས་ཙང་debt ceiling ལབ་ཡ་དེ་གཙོ་བོ་ཁོ་རང་ཚོ་ལ་རག་ལས་བསྡད་ཡོད་རེད། ཐུག་བསྡད་ཡོད་རེད། ཁོ་ཚོ་གིས་སྤྱིར་བཏང་ད་ལྟ་ག་རེ་ཟེར་དགོས་རེད། ཨ་རི་གི་སྲིད་འཛིན་ལ་སློབ་སྟོན་བྱས། ཨ་ནི་གྲོས་ཚོགས་ལ་བརྡ་ལན་བཏང་། ཨོ་ད་ང་ཚོ་ཚད་ཟིན་གྱི་འདུག་ད་ང་ཚོ་ཚད་དེ་སྤར་དགོས་འདུག་ལབ། ད་འདི་གཅིག་བྱས། ད་ནི་གཉིས་པ་དེ་Federal Reserve Bank ལབ་དགོས་རེད་བ། Federal Reserve Bank ལབ་ཡ་དེ་ད་ལྟ་Treasury དེ་བང་མཛོད་ལས་ཁུངས་བྱས། Federal Reserve Bank ལབ་ཡ་དེ་ད་ཏིས་འབྲེལ་བ་ཡོད་རེད། ཡིན་ནའི་Federal Reserve Bank དེ་སྤྱིར་བཏང་རྒྱལ་ཁབ་གཞན་པ་ལ་Central Bank ལབ་ཡ་ཞིག་འདུག་ད་དངུལ་གྱི་ཐོག་ནས་སྲིད་ཇུས་དང་དཔལ་འབྱོར་གྱི་སྲིད་ཇུས་ཐོག་ལ་ཁོ་རང་ཚོ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་ལྟ་ཕལ་ཆེར་ཉེ་བའི་ཆར་ལ་རྣམ་པ་ཚོ་ཧ་གོ་གི་ཡོད་རེད། ད་Fed interest rate དེ་སྤར་གྱི་ཡིན། མར་བཅག་གི་ཡིན། ཨ་ནི་inflation དེ་ག་འདྲས་ཀོན་ཊོལ་བྱེད་དགོས་ཡོད་མེད་ཅིག་ལབ་ཡ་དེ་ཡོད་ར། ད་ལྟ་བཟའ་ཚོང་རིགས་དང་དེ་འདྲས་ ཅིག་གོང་འཕར་དུས་ཨ་ནི་ཁོང་ཚོ་གི་འདི་བཀག་ཡ་དང་འདི་གདོང་ལེན་བྱེད་ཡ་ཆེད་དུ་ཨ་ནི་Federal Reserve་གི་ཁོ་རང་ཚོ་འགན་འཁྱེར་གི་རེད། ཡིན་ནའི་བང་མཛོད་ལས་ཁུངས་ཀྱི་ག་རེ་དངུལ་ཁང་ད་main་འདི་ལབ་ནའི་འགྲིག་གི་རེད། ཨ་མ་འདི་དངུལ་ཁང་ཆགས་ཀྱི་ཡོད་རེད། ག་རེ་ལབ་ན་སོང་དང་ཨ་ནི་འགྲོ་སོང་དང་ཨ་ནི་ཡོང་འབབ་འདི་ཁོང་ཚོ་འགན་འཁྱེར་གྱི་ཡོད་རེད། ཡིན་ནའི་Federal Reserve་གི་ད་ལྟ་ཨ་རིའི་གཞུང་གི་ཡན་ལག་ཅིག་ཡིན་པ་མ་ཟད་ཨ་རི་གི་ནང་ལོགས་ལ་དངུལ་ཁང་བདག་པོ་རྒྱག་མཁན་ལབ་ནས་རྩད་ཞིབ་བྱེད་མཁན་དུ་ཁོ་རང་ཚོ་ཆགས་ཡོད། ད་ཁོང་ཚོ་གཉིས་འབྲེལ་བ་ཡོད་རེད། ཡིན་ནའི་ད་ལྟ་debt ceiling་སྐོར་ལ་Treasury་ལས་ཁུངས་ད་ལྟ་བང་མཛོད་ལས་ཁུངས་དེ་དམིགས་བསལ་འབྲེལ་བ་བྱས། ཨ་ནི་ཁོང་ཚོས་ཀྱི་ད་ལྟ་གོང་ནས་ལབ་པ་ནང་བཞིན་ཁོང་ཚོས་ཀྱི་ད་ལྟ་Congress་དང་ཨ་རི་གི་སྲིད་འཛིན་ལ་བརྡ་ལན་དང་ལམ་སྟོན་གྱི་རེ་བ་རྒྱག་གི་ཡོད་རེད། ད་ལྟ་debt ceiling་དེ་ད་ལྟ་སྔོན་ཞུ་བ་ནང་བཞིན་ད་ལྟ་དཔེ་བཞག་དུས་ད་ཌོ་ལར་ཚད་འདི་ཌོ་ལར་100་རེད། ཡིན་ནའི་འགྲོ་སོང་ད་ལྟ་ཟླ་བ་དྲུག་ནང་ལ་ལོ་འདི་ནང་འགྲོ་སོང་ཌོ་ལར་80་འགྲོ་ཚར་སོང་། ད་ཟླ་བ་གཉིས་ནང་ལོགས་ལ་ཌོ་ལར་20་དེ་འགྲོ་སོང་ཐོལ་པ་བཏང་ན་ཌོ་ལར་100་ལས་མང་བཏང་ཆོག་མི་འདུག་ཌོ་ལར་100་ལས་ད་འདོད་ད། སྒོར་མོ་10་ཡིན་ནའི་20་ཡིན་ནའི་དེ་འདྲ་ཅིག་སྤར་དགོས་འདུག་ལབ་ཡ་ཅིག་ཡོད་ར། ད་འདི་སྐད་ཆ་རྡོག་རྡོག་འདི་རེད། ད་ད་ལྟ་debt ceiling་གི་རྒྱབ་ལྗོངས་འདི་འགྲེལ་བཤད་འདི་ཨོ་བྱུང་བའི་རེ་བ་ཡོད། རྒྱབ་ལྗོངས་འདི་ངས་འགྲེལ་བཤད་རྒྱག་སོང་ཨ། ད་ལྟ་ད་ཉེ་བའི་ཆར་ལ་ད་ཉི་མ་གཉིས་གསུམ་ནང་ལོགས་ལ་ད་debt ceiling་འདི་ད་ཡར་སྤར་ཡ་ཆེད་དུ་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་Congress་དང་Senate་གཉིས་ཀས་ཀྱིས་ད་མོས་མཐུན་ཡོད་པའི་ཐོག་ནས་ཁྲིམས་འཆར་ལབ་ནའི་རེད། ཁྲིམས་ཀྱི་གྲོས་ཆོད་འདི་pass་བྱེད་ཐུབ་པ་རེད། གཏན་འཁེལ་ཐུབ་པ་རེད། ཨ་ནི་དེ་དང་འདི་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན་རྣམ་པ་ཚོ་མཁྱེན་གྱི་རེད། གྲོས་ཚོགས་འོག་མ་འདི་ད་ལྟ་Speaker McCarthy་དེ་སྤྱི་མཐུན་ཚོགས་པ་Republican་གྱིས་ཟིན་བསྡད་ཡོད་རེད། ཁོ་རང་ཚོ་མི་མང་བ་ཡོད་རེད་བ། ཨ་ནི་གྲོས་ཚོགས་སྒང་གོང་མ་འདི་Democrat་གྱིས་ཟིན་ཡོད་རེད། ད་ལྟ་ཨ་ནི་མཉམ་དུ་President Biden་ཡོད་རེད་བ། ད་ཁོང་ཚོ་གཉིས་ཀྱིས་ད་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ག་རེ་བྱུང་ཡོད་ལབ་ན་ཁོང་ཚོ་གཉིས་ཀྱིས་ད་negotiation་ལབ་དགོས་ར། ད་གྲོས་མོལ་བྱས་ནས་ཁོང་ཚོ་གཉིས་ཐག་ཆོད་ནས་ཨ་ནི་ད་ལྟ་ཁྲིམས་གཅོད་དེ་འདི་pass་བྱེད་ཐུབ་ཡོད། ཡིན་ནའི་འདི་སྤྱིར་བཏང་གི་ཉེ་བའི་ཆར་གྱི་ཆབ་སྲིད་ཀྱི་བརྒྱུད་རིམ་དང་ལོ་རྒྱུས་ལྟ་བ་ཡིན་ན་ཕལ་ཆེར་bipartisan་ལབ་ཡོད་པ། ད་སྤྱི་མཐུན་ཚོགས་པ་དང་Republican་དང་Democrat་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀས་ལས་ཀ་མཉམ་དུ་བྱས་ནས་གྲོས་ཆོད་ཅིག་གྲོས་ཆོད་དེ་འདྲའི་གནད་འགག་ཅིག་མར་pass་བྱེད་ཐུབ་པ་དེ་དཀོན་པོ་རེད། ཡག་པོ་རེད། ཕྱོགས་གཅིག་ནས་ལྟ་ན། ད་གྲོས་ཆོད་འདི་གི་གཙོ་བོ་ད་ནང་དོན་ཅིག་ཡོད་ར། ངས་ཁ་ཤས་ཅིག་ད་མང་པོ་འདུག་ད་ངས་ཐོ་མར་བྲིས་བཞག་ཡོད། གྲོས་ཆོད་འདི་ནང་ལོགས་ལ་གཙོ་བོ་དེ་ག་རེ་ལབ་ན་debt ceiling་དེ་ད་ལྟ་2025་སྤྱི་ཟླ་དང་པོའི་ཚེས་1་བར་དུ་debt ceiling་དེ་ད་ལྟ་གནས་སྐབས་རིང་ལ་མེད་པ་བཟོས་ཤག་བྱས་ཙང་ཨ་རིའི་གཞུང་གིས་འགྲོ་སོང་བཏང་དགོས་ཡོད་ན་ད་ལྟ་བང་མཛོད་ལས་ཁུངས་ཀྱིས་དེ་དཀའ་ངལ་ཁྱོན་ནས་ཡོད་མ་རེད། བྱས་ཙང་འདི་གནད་འགག་ཅིག་ག་རེ་ལབ་ན་ད་ལྟ་2024་ལ་སྤྱི་ཟླ་11་ནང་ལོགས་ལ་འོས་བསྡུ་འགྲོ་བསྡད་པ། ད་འོས་བསྡུ་འགྲོ་བའི་སྐབས་ལ་དེ་དཀའ་ངལ་དེ་ཡང་བསྐྱར་མ་ཡོང་བའི་ཆེད་དུ་ཁོ་རང་མེད་ང་མེད་ལབ་ཡས་དེ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གི་རྙོག་དྲ་མ་ཡོང་ཆེད་དུ་ཁོ་ཚོས་ཀྱི་འོས་བསྡུ་ཚར་ནས་ཨ་ནི་2025་གི་སྤྱི་ཟླ་དང་པོའི་ཏ་རིག་1་བར་དུ་ད་ལྟ་debt ceiling་དེ་ད་ལྟ་ལག་པ་འཆང་ཡ་མེད་རྒྱུ་ལབ་ནའི་རེད། ད་ལྟ་འགྲོ་སོང་ག་ཚོད་བཏང་ནས་བཏང་ཆོག་ཆོག་གི་ཚད་དེ་བཟོས་ཤག་ཨ་ནི་འདི་ནང་ལོགས་ལ་སྤྱིར་བཏང་གི་རྣམ་པ་ཚོ་ཧ་གོ་གི་རེད། ཨ་རིའི་གཞུང་གི་བུ་ལོན་དེ་དཔེ་མང་པོ་ཡོད་རེད་ད། ད་debt་དེ་ཕལ་ཆེར་ངས་དྲན་ཡ་ལ་$30 trillion་རེད་པ། ད་Republican་ཁོ་རང་ཚོ་གི་ད་ཆབ་སྲིད་ཀྱི་ལྟ་བ་ལབ་ནས་དམིགས་ཡུལ་གཙོ་བོ་གཅིག་ག་རེ་རེད་ལབ་ན། འགྲོ་སོང་དེ་ཉུང་བ་བཏང་ཡ་དེ་ད་བུ་ལོན་མང་དྲགས་ཀྱི་འདུག་ང་ཚོ་སོང་མང་བ་བཏང་ཡོང་འབབ་དེ་ཉུང་བ་འགྲོ་གི་འདུག་ཁོང་ཚོ་གི་སྲིད་བྱུས་དེ་ད་ད་ལྟ་གི་དེ་debt ceiling་གི་རྙོག་དྲ་དེ་བེད་སྤྱོད་བཏང་ནས་དམངས་གཙོ་ཚོགས་པ་Democrat་ལ་ཁ་ལོག་ལབ་ན་ང་ཚོ་གཉིས་ལས་ཀ་མཉམ་དུ་བྱས་ནས་debt་དེ་བུ་ལོན་དེ་མར་ལོ་རེ་ལོ་རེ་གི་བུ་ལོན་དེ་མར་ཉུང་བ་བཏང་དགོས་འདུག་སོང་དེ། ཡིན་ནའི་Democrat་གི་ཁོ་རང་ཚོ་གི་ཆབ་སྲིད་ལྟ་བ་དེ་ག་རེ་ལབ་ན། གཉེར་མཁན་དེ་ཚོ་ལ་tax་ཁྲལ་མང་བ་རྒྱག་དགོས་འདུག་ཨ་ནི་ང་ཚོ་གི་ཡོང་འབབ་མང་བ་ཡོང་གི་རེད། ཡིན་ནའི་ང་ཚོ་གི་མི་དཀྱུས་མ་དེ་ཚོ་ལ་རོགས་པ་བྱེད་དགོས་འདུག་ད་food stamp་འདྲ་བོ་ཡིན་ནའི་རེད། Social Security, Medicaid་དེ་ཚོ་མང་བ་བཏང་། ད་ཁོ་རང་ཚོ་གི་ལྟ་བ་དེ་ཆབ་སྲིད་ལྟ་བ་དེ་མཐུན་གྱི་ཡོད་མ་རེད་པ། མཐུན་གྱི་མེད་དུས་ཨ་ནི་ཁོང་ཚོ་གཉིས་ཀ་བགྲོ་གླེང་བྱེད་དགོས་ཡོད་དུས། debt ceiling་དེ་གི་རྙོག་དྲ་དེ་བེད་སྤྱོད་བཏང་ནས་ད་ཨ་རིའི་གཞུང་གིས་ལོ་རེ་གཅིག་གི་འགྲོ་སོང་ག་ཚོད་བཏང་དགོས་ཡོད་མེད་ཅིག་ཡོད་རེད་པ། དེའི་སྐོར་ལ་ད་བགྲོ་གླེང་འགྲོ་ནས་ཕར་ཚུར་ད་གྲོས་མོལ་བྱས་ནས་ཐག་ཆོད་ནས་འདི་ད་ལྟ་དེ་ཁྲིམས་འཆར་དེ་སྲིད་ཇུས་དེ་ཁྲིམས་ཀྱི་སྲིད་ཇུས་དེ་ཁ་ལོ་pass་བྱེད་ཐུབ་ཡོད། ད་འདི་ནང་ལོགས་ལ་ད་རྡོག་རྡོག་ཞུས་ན་རེད་པ་ནང་དོན་མང་པོ་འདུག་ད་དང་པོ་འདི་spending cap། ད་ལོ་རེ་ལོ་རེ་ད་ ཤེས་རིག་ལས་ཁུངས་ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱི་ད་ཁ་ལོ་བ་ཇེཊ་ལབ་དགོས་རེད། ད་ལོ་རེ་གི་ཅིག་ཡོད་ར་རྩིས་ཁྲ་ཅིག་འདི་ཡར་སྤར་གི་མི་འདུག་ཏོག་ཙམ་སྤར་ཤག་ད་འདི་སི་པེན་ཌིང་ཁེབ་ལབ་དགོས་ར། འགྲོ་སོང་ད་ལོ་རེ་ལོ་རེ་འགྲོ་སོང་སྤར་ཡ་དེ་ཏོག་ཙམ་ཉུང་རུ་སྤར་ཤག་འདི་གི་འདི་ག་གི་ད་ལོ་རེ་ལོ་རེ་གི་འགྲོ་སོང་དེ་ཏོག་ཙམ་མར་ཀོན་ཊོལ་བྱེད་ཐུབ་ལབ་དགོས་ར་བཀག་ཐུབ་ཤག་ཨ་ནི་གཉིས་པ་དེ་ཏོག་ཙམ་སྐད་ཆ་འབྲེལ་བ་མེད་རྒྱུ་འགྲོ་ཞིག་འདུག་ཡིན་ནའི་དེ་ཨེ་ནར་ཇི་རི་ཕོརམ་ལབ་ཀྱི་འདུག་བ། དེ་གི་ཁ་ལབ་དགོས་རེད། ཁྲིམས་གཅོད་ཉེ་ཆར་པཱས་བྱེད་རྒྱུ་དེ་ནང་ལོགས་ལ་ད་ལྟ་ཁོར་ཡུག་གི་ཐོག་ནས་མཚམས་མཚམས་ད་ང་ཚོ་སྣུམ་གྱི་པའིབ་འདྲ་བོ་ཅིག་ནས་རེད། དེ་འདྲའི་ཅིག་བཟོས་དུས་ཡང་ཨ་རིའི་གཞུང་གི་ལས་ཁུངས་ཐོག་ནས་ཅིག་གི་འགྲོ་སྟངས་འགྲོ་ལུགས་ད་ཡིག་ཆ་རྒྱག་ཡ་དང་མང་པོ་ཞིག་འདུག་དེ་ཏོག་ཙམ་གསང་བ་ལ་ནས་རེད། སྟབས་བདེ་རུ་བཟོས་ཤག་ད་འདི་གཉིས་པ་དེ་བྱས། གསུམ་པ་དེ་འདིར་བྱས། ད་ལྟ་ཌེ་མོ་ཀེ་རེཊ་ལ་ནས་དམངས་གཙོ་ཚོགས་པ་གི་ཡོད་ན་མེད་ན་དེ་སི་ཊུ་ཌེན་ལོན་དེ་ད་ཅིག་མེད་པ་བཟོ་དགོས་འདུག་ལབ་ཡ་ཅིག་ཡོད་ར། དེ་ཁོང་ཚོ་རག་མི་འདུག་ག་རེ་བྱུང་འདུག་ལབ་ན་རི་པབ་ལི་ཀན་གྱི་ག་རེ་ལབ་འདུག་ན། ད་ཁོང་ཚོ་གཉིས་ཌིལ་བཟོས་རེད་ལབ་དགོས་ར། སི་ཊུ་ཌེན་ལོན་དེ་སྤྱི་ཟླ་8་པ་བར་དུ་སྤྱི་ཟླ་8་པ་ནས་སི་ཊུ་ཌེན་ལོན་དེ་སྤྲད་འགོ་བཙུགས་དགོས་འདུག་ད་ལྟ་བར་དུ་སི་ཊུ་ཌེན་ལོན་ད་སློབ་གྲྭ་འགྲོ་ཡ་ཆེད་དུ་བུ་ལོན་ལེན་ཡོད་ན་ཨ་རིའི་གཞུང་ནས། ཨ་ནི་སྤྱིར་བཏང་གི་བུ་ལོན་ལེན་ཡོད་ན་འོ་དེ་ད་ལྟ་བར་དུ་དེ་བཀག་སོང་བ། ད་སྤྱི་ཟླ་8་པ་ནས་སྤྲད་འགོ་བཙུགས་པ། ད་ང་རང་ཡིན་ན་ཏོག་ཙམ་ལྷག་ཡོད། འོ་དེ་སྤྲད་འགོ་བཙུགས་འདུག་ཨ་ནི་ད་ལྟ་བཞི་པ་དེ་འདིར་བཞག་ད་ལྟ་ཀོ་བིད་སྐབས་ལ་འདི་ཨ་རི་གཞུང་གིས་དངུལ་མང་པོ་ཅིག་ཁ་ལོ་རྩིས་ཁྲ་ནང་བཞག་འདུག་བ། འོ་དེ་ནས་བི་ལི་ཡན་30་ཅིག་ད་ལྟ་འགྲོ་སོང་བཏང་ཐུབ་ཡོད་མེད་ས་རེད། འོ་འགྲོ་སོང་བཏང་དགོས་མེད། ད་ཁ་ལོ་ད་བཏང་ཐུབ་ཡོད་མ་རེད། ཨ་ནི་འདི་ཚུར་ལེན་བྱས་ཨ་ནི་ས་ཆ་གཞན་པ་ཅིག་ལ་འགྲོ་སོང་བཏང་ཡ་བཟོས་ཤག་ཨ་ནི་ལྔ་པ་དེ་འདིར་བཞག་ཏོག་ཙམ་ཌེ་མོ་ཀེ་རེཊ་དེ་ཚོ་གིས་མ་གོ་ཡ་དེ་འདིར་བཞག་ད་ལྟ་ད་རྣམ་པ་ཚོ་ཧ་གོ་སི་ནེབ་ལབ་ཀྱི་རེད། ད་ལྟ་ཕུཌ་ཨེཌ་ད་ལྟ་ཕུཌ་སི་ཊེམཕ་རག་མཁན་དེ་ཚོ་ལ་ཁོང་ཚོ་གིས་ད་གལ་སྲིད་སོ་སོ་མི་ལྷ་རང་ཅིག་བྱས་སྤུ་གུ་མེད་རྒྱུ་བྱས་ཐང་ཐང་ཡོད་ན། འདི་སྔོན་དེ་དང་ལོ་ཕལ་ཆེར་49་ཡིན་ན་ཨ་ནི་ཁ་ལོ་རེད་ལས་ཀ་དགོས་འདུག་ཨ། ད་ཁོང་ཚོས་ཀྱི་གལ་སྲིད་སོ་སོ་ལོ་50་དང་52་ད་ད་ལྟ་54་བར་ལ་50་དང་54་བར་ལ་སྔོན་ལ་ཡིན་ན་ལས་ཀ་བྱེད་དགོས་མ་རེད། ད་ཁོང་ཚོས་ཀྱི་ལས་ཀ་བྱེད་བཟོས་ཤག་ལས་ཀ་བྱེད་དགོས་རེད། ལས་ཀ་མ་བྱེད་ན་ཨ་ནི་གཞུང་གི་དེ་འདྲ་དེ་ཆག་ཡང་ལ་ནས་ཕུཌ་ཨེཌ་དེ་རག་མི་འདུག་ཨ། ད་དེ་འདྲའི་གི་ད་མདོར་བསྡུས་ན། ཌེཊ་སི་ལིང་དེ་གི་ད་ལྟ་ཁྲིམས་ཐག་གཅོད་དེ་གི་ཌེཊ་སི་ལིང་དེ་སྤར། ཨ་ནི་ད་ལྟ་གཞུང་གི་བང་མཛོད་ཀྱི་དངུལ་འགྲོ་སོང་བཏང་ཆོག་ཡ་གི་བཀའ་འཁྲོལ་ཐོབ་ཤག་ཨ་ནི་རི་པབ་ལི་ཀན་དང་ཌེ་མོ་ཀེ་རེཊ་ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་མཉམ་དུ་ལས་ཀ་བྱེད་བྱས་ཁོང་ཚོ་གཉིས་ཀ་དགོས་ཡ་ཆ་ཚང་རག་ཡོད་མ་རེད། ཡིན་ནའི་ད་ཨ་རིའི་མི་མང་ལ་ཁེ་བཟང་རག་ཡོད་རེད། ག་ཅི་ན་དཔལ་འབྱོར་གནས་སྟངས་དེ་ཡར་རྒྱས་འགྲོ་ཐུབ་ཀྱི་རེད་བ། ཛ་དྲག་གི་གནས་སྟངས་དེ་གནས་ཚུལ་དེ་བཀག་ཐུབ། ད་ག་རང་ཡིན། ཨ་ནི་ཕན་ཐོགས་ཡོད་རེད་བ་ཡོད།